ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་སློབ་ཚན་A0L2-12, petites phrases et expressions de tous les jours། ཉིན་ལྟར་རེ་བཞིན་བེད་སྤྱོད་བྱེད་པའི་ཚིག་གྲུབ་ཆུང་ཆུང་དང་སྐད་ཆ་བཤད་སྟངས། དུམ་བུ་12པ། 12པ། 12། 59། མང་པོ་གོ་མྱོང་ཡོད་ཀྱི་རེད། Qu'est-ce que c'est? འདི་ག་རེ་རེད། ཨོ་དེ་དང་འདྲ་བོ་དེ་རྗེས་ལ་དེ་ལེན་དུས་རྗེས་ལ་ཅི་ཞིག་ན་དེ་འདྲ་སྐད་ཆ་དྲི་འདོད་ཡོད། À quoi ça sert? À quoi ça sert ཟེར་ན་ཕན་ཐོགས་གང་ཡིན། ག་རེ་ཡི་ཆེད་དུ་བེད་སྤྱོད་བྱེད་ཀྱི་རེད། À quoi ça sert? Sert ཟེར་ན་བེད་སྤྱོད་བྱེད་པ། Ça ཟེར་ན་དེ་ལ་འདི། Quoi ཟེར་ན་དེ་ག་རེ། À quoi ག་རེ་ཡི་ཆེད་དུ། À quoi ça sert? འདི་ག་རེ་ཆེད་དུ་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་ཕན་ཐོགས་གང་ཡིན། À quoi ça sert? 61. Comment ça s'appelle? Comment ça s'appelle? འདི་ལ་ག་རེ་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད། ཧྥ་རན་སིའི་ཐོག་ལ་ལབ་ན་s'appelle, s'appelle། S དེ་དོན་དག་དེ་རང་ཉིད་ལ་མིང་ག་རེ་ཡོད་རེད་དེ། S'appelle། Ça ཟེར་ན་འདི་ལ་ཡང་མིན་ན་འདི། Comment ནི་མང་ཆེ་བ་དེ་ག་འདྲས་བྱས་ནས་ཡིན་ན་ཡང་བོད་སྐད་ཐོག་ལ་དེ་འདི་ལ་ག་རེ་ཟེར་གྱི་ཡོད་རེད། འདི་ག་རེ་ཟེར་གྱི་ཡོད་རེད། ཧྥ་རན་སིའི་ཐོག་ལ། Comment ça s'appelle? ཨ་ནི་དེའི་བེད་སྤྱོད་བྱེད་སྟངས་བལྟས་པའི་རྗེས་ལ་དེ་འདྲ་ལབ་འདོད་ཡོད་བསམ་བྱུང་། C'est pratique, c'est pratique. འདི་སྟབས་བདེ་པོ་ཅིག་རེད། འདི་བེད་སྤྱོད་ཡག་པོ་རེད། Pratique། སྟབས་བདེ་པོ་ཡང་མིན་ན་བེད་སྤྱོད་ཡག་པོ། C'est pratique. Pratique, c'est pratique. 63, c'est utile. C'est utile. འདི་ཕན་ཐོགས་པོ་རེད། C'est utile. Utile ཟེར་ན་ནི་ཕན་ཐོགས་པོ། 64. Ça ne sert à rien. དེ་ནི་ཕན་ཐོགས་མེད་པ་ཅིག་རེད། ཕན་ཐོགས་མེད་པ་ཅིག་རེད། འདི་ཕན་ཐོགས་པོ་མི་འདུག་འདི་ནི་ཕན་ཐོགས་མི་འདུག་འདི་ནི་སྤྱོད་སྒོ་མེད་པ་ཅིག་རེད། Ça ne sert à rien. Ça ne sert à rien. C'est juste joli. དེ་སྙིང་རྗེ་པོ་ཅིག་རེད། C'est joli. 65, c'est utile. ཡང་མིན་ན་དེ་བཀག་ཚིག་དང་དེ་འདྲ་བོ་ཡོད་རེད། ཡིན་ན་ཡང་དེ་མི་འདྲ་བ་ཡོད་རེད། Ce n'est pas la peine ལབ་དུས་མགྱོགས་པོ་ལབ་དུས། C'est pas la peine, c'est pas la peine. དེ་ཚོ་ཚང་མ་དགོས་པ་ཡོད་མ་རེད། ཡང་ན་བྱེད་དགོས་ཡ་ཡོད་མ་རེད། C'est pas la peine de le faire. མཚམས་མཚམས་ལ་pas besoin, y a pas besoin. དེ་དང་འདྲ་བོ་རེད། Peine ཟེར་ན་དེ་ཤུགས་བཏང་པ་ཡང་མིན་ན་བརྩོན་པ། C'est pas la peine ཡང་མིན་ན་ce n'est pas la peine. ཨོ་བརྩོན་པ་དགོས་ཡ་ཡོད་མ་རེད། དེ་ག་འདུག་གི་ཡོད་བྱས་ན། Ce n'est pas la peine དང་འདྲ་བོ། C'est inutile ལབ་ན་ཡང་འགྲིག་གི་རེད། བྱས་ཙང་c'est inutile ལབ་དུས་དེ་y a pas besoin དང་འདྲ་བོ་རེད། བརྩོན་པ་དགོས་ཡ་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། དགོས་པ་ཡོད་མ་རེད་དང་འདྲ་བོ་ཡོད་རེད། C'est inutile. སྔས་མ་ང་ཚོ་དེའི་ཕན་ཐོགས་པོ་རེད། C'est utile, c'est inutile.